ཚང་མ་ལ་འཚམས་འདྲི་དེ་ལ་ཞུ་ཡ་དང་། ཨ་ནི་ཡང་དེང་སང་ཚོ་ཕྱི་ལོ་2025ནས་སྤྱི་ཟླ་དང་པོའི་ཡང་ཚེས་31ཉིན་དེ་ལྟར་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ཉིད་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་798དེ་གཅིག་གསན་ན། དེ་ཕྱི་ད་དེ་མཉམ་དེང་སང་ཚོ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ད་མདང་དགོང་དུ་ད་ཨ་རི་གསང་བའི་ལས་ཁུངས་ངོས་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ད་དེ་ད་ལྟ་གི་འདི་ཚོ་ལ་ད་རྒྱ་ནག་གི་ངོས་ནས་འཛམ་གླིང་གི་ནང་ལ་ཨ་ནི་དམག་མི་གི་ལས་ཁུངས་ཆེ་ཤོས་དེ་རྒྱག་གི་ཡོད་དེ་རེད། གང་ལྟར་བའི་གནས་ཚུལ་ཞིག་བསྟན། ཨ་ནི་དེ་གི་མཉམ་དུ་ཨ་ནི་ད་དེ་ད་ལྟ་ལས་ཁུངས་དང་དེར་ད་ཅིག་སྤྱིར་བཏང་གི་ལས་ཁུངས་དེ་ར་གལ་མ་ཡིན་པ། ཨ་ནི་དེ་ལས་ལྡོག་སྟེ་ད་ལྟ་རྒྱ་ནག་གི་ནང་ལ་ཡོད་རྒྱུ་དེར་ད་ཅིག་དམག་མི་གི་སྡེ་ཚན་དཔེར་ན་རྐང་དམག་ཆུ་དམག་ས་དམག་མཁའ་དམག་རོ་ད་དེ་ད་ལྟ་སྡེ་ཚན་དེ་ཚོ་ལ་གང་ལྟར་བས་ད་ཅིག་སྟངས་འཛིན་བྱེད་མཁན་ཡང་མ་དེ་ཚོ་ལ་གང་ལྟར་བས་ད་ཅིག་སྐད་རྒྱབ་བྱེད་མཁན་གྱི་ལས་ཁུངས་གཙོ་བོ་དེ་ཡིན་པའི་དེ་རེད། གང་ལྟར་བས་གནས་ཚུལ་དེ་རེད། གང་ལྟར་ཅིག་དེ་ག་དེ་ཙམ་མ་ཡིན་པ་ཨ་ནི་ད་དེ་ད་ལྟ་དམག་མི་ལས་ཁུངས་དེ་ཧང་སང་ག་ད་དེ་རེད་ད་ཅིག་ཆེ་བོ་ཞིག་ཡོད་པའི་དེ་རེད། གང་ལྟར་བས་ད་གང་ལྟར་འགྲེལ་བརྗོད་འདྲ་བོ་ཞིག་གང་ལྟར་ཅིག་བྱེད་དུ་ད་དེ་དཔེར་ན་ང་ཚོ་ཁ་གསལ་དེ་ད་ལྟ་བར་དུ་ཆ་མཚོན་པ་ན་ད་ལྟ་འཛམ་གླིང་གི་ནང་ལ་ད་ལྟ་དམག་མི་གི་ལས་ཁུངས་ཆེ་ཤོས་དེ་ད་ལྟ་ཨ་རི་དེ་རེད། ད་ཅིག་དམག་མི་གི་ལས་ཁུངས་ད་ལྟ་པེན་ཊ་གོན་དེ་ཆགས་ཀྱི་ཡོད་རེད། ད་ཡིན་ན་ཁ་གསལ་དེ། ད་ལྟའི་ཆར་ད་ལྟ་རྒྱ་ནག་གིས་རྒྱག་དང་རྒྱག་བཞིན་པའི་ཨ་ནི་དམག་མི་གི་ལས་ཁུངས་དེ་ད་ལྟ་ཨ་རི་དེ་རེད། ད་ཅིག་དམག་མི་གི་ལས་ཁུངས་པེན་ཊ་གོན་ལས་ལྡབ་ཁ་ཤས་ཆེ་བ་ཡོད་དེ་རེད། གང་ལྟར་བས་ད་འགྲེལ་བརྗོད་དེ་རེད། གང་ལྟར་བྱེད་རོགས་བ་དེ་ར་སོང་ཙང་ཨ་ནི་ད་དེང་དེ་ད་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཡང་དེ་རེད་ཐུང་ཐུང་ཅིག་བཤད་ན། དེ་ཕྱི་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་གི་ནང་ལ་ཡང་ང་ཚོ་ཁ་གསལ་ད་དེ་ད་ཁ་སང་དུ་ད་རྒྱ་ནག་གི་ནང་ལ་ད་རྒྱ་ནག་གི་དེར་ད་ཅིག་ཟས་བཞག་རྒྱུ་གི་ཨ་ནི་མི་སེར་རིག་གནས་དེ་རེད། གང་ལྟར་བས་མཉེན་ཆས་གསར་བ་འདྲ་བོ་ཅིག་གང་ལྟར་ཅིག་དེ་ཚོ་དེར་སོང་ཙང་ཨ་ནི་ཡང་ད་ལྟའི་ཆར་ད་དེ་ད་མཉེན་ཆས་གསར་བ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་གནས་ཚུལ་གལ་ཆེ་བོ་ག་ལ་གང་འཚམ་མང་པོ་འདྲ་བོ་ཅིག་གང་ལྟར་ཅིག་ཡོང་དེ་རུ་བ་དེར་སོང་ཙང་ཨ་ནི་ད་དེང་དེ་ད་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཡང་དེ་རེད་ཐུང་ཐུང་ཅིག་བཤད་ན། དེ་ཕྱི་ད་ད་ལྟའི་ཆར་ལ་ཕེབས་དང་ཚོ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ཏིག་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ། ད་མདང་དགོང་དེ་ད་ཚེས་30གི་ཉིན་སོགས་ལ་ད་ར་ཤི་ཡའི་ངོས་ནས་ཚུར་དེ་ད་ཡུཀ་རེན་གྱི་ས་ཁུལ་སུ་མི་ལབ་མཁན་ནང་ལ་ཨ་ནི་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་རོགས་གང་ལྟར་ཅིག་བཏང་བྱས། ད་དཔེར་ན་དེ་འདྲ་ཁ་གསལ་དེ་ད་མདང་དགོང་གི་གཏོར་སྐྱོན་ནང་ལ་ད་ཡུཀ་རེན་གྱི་མི་མང་དཀྱིལ་མ་དགུ་ཙམ་གང་ལྟར་བས་ད་ཅིག་རྐྱེན་ལམ་དུ་ཤོར་ཚར་བ། ཨ་ནི་དེ་གི་མཉམ་དུ་མི་མང་13ལ་གང་ལྟར་བས་ད་ཅིག་རྨས་སྐྱོན་དེར་བཏང་ཡོད་ཡང་དེ་འདྲ་གང་ལྟར་བས་གནས་ཚུལ་ཅིག་ཐོན་ཏེ། ཨ་ནི་ད་དེ་གི་མཉམ་དུ་ད་ད་ལྟའི་ཆར་ད་ར་ཤི་ཡས་ང་ཚོ་ཡུཀ་རེན་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་ཡུཀ་རེན་གྱི་ངོས་ནས་ཕར་ད་ར་ཤི་ཡའི་ས་ཁུལ་ནང་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་དེར་བཏང་ཡོད་བ། ཨ་ནི་དམིགས་སུ་བཀར་བྱས་ད་ར་ཤི་ཡའི་སྣུམ་ཁང་སོགས་ལ་ད་ག་ད་ཉི་མ་ཉི་མ་གང་ལྟར་བས་ད་ཅིག་གཏོར་སྐྱོན་བཏང་སོང་ར་ཡང་མ་གང་ལྟར་བས་ད་ཅིག་དཀའ་ངལ་དེ་ར་སྤྲད་ཀྱི་ཡོད་ཡང་དེ་འདྲའི་གང་ལྟར་བས་གནས་ཚུལ་དེ་ར་ཅིག་ཐོན་ཏེ། དེ་ཕྱི་ད་དེ་ཚོ་ཡང་དུ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་མདང་དགོང་དེ་ད་ཚེས་30གི་ཉིན་སོགས་ལ་ད་ཧང་ག་རི་ཡའི་སྲིད་འཛིན་དེ་ད་ཝིག་ཏོར་ཨོར་པན་གྱི་ངོས་ནས་ད་གང་ལྟར་སྐྱོན་བརྗོད་ཀྱི་བཟོ་འདྲ་ཡིན་ནམ་གང་ལྟར་ཅིག་སྐད་ཆ་བཟོ་འདྲ་གལ་ཆེ་བོ་ཞིག་ག་ལ་ད་དེ་ད་ག་ཟེར་དེ་ད་ར་ཤི་ཡའི་གལ་སྲིད་ཨ་ནི་ཡུཀ་རེན་གྱི་ནི་ཕར་ད་ཅིག་ཡུ་རོབ་ལ་གང་ལྟར་བཏང་ཡ་བཏང་ཡ་ཚོ་གང་ལྟར་ཕེབས་ད་འགྲོ་ཉེན་དེ་གང་ལྟར་ཅིག་གྷེ་སི་འགྲོ་ས་ལམ་པ་འདྲ་བོ་ཞིག་གང་ལྟར་ཅིག་ཡོད་པ་འོ་ད་དེ་ད་གྷེ་སི་ལམ་པ་དེ་ད་ཁ་སང་དུ་ད་ཅིག་ཡུཀ་རེན་གཞུང་ངོས་ནས་བཀག་ཡ་ཡང་མ་གང་ལྟར་དེ་ནི་གང་ལྟར་ཅིག་ར་ཤི་ཡའི་གྷེ་སི་བཏང་ཆོག་གི་མེད་དེ་རེད། གང་ལྟར་བས་ཐག་གཅོད་ད་ཁ་སང་དུ་ད་ཅིག་ཡུཀ་རེན་གཞུང་ངོས་ནས་གང་ལྟར་ཅིག་བྱས་སོང་བ་འོ་ད་དེ་གང་ལྟར་ཐག་གཅོད་བྱས་དེ་ལ་ཨ་ནི་ཝིག་ཏོར་ཨོར་པན་ངོས་ནས་བས་ཨོར་པན་ངོས་ནས་ཨ་ནི་སྐྱོན་བརྗོད་དེ་ར་བྱས། ཨ་ནི་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ད་ད་ལྟའི་ཆར་ལ་ད་ཡུ་རོབ་ནང་ལ་ཡོད་རྒྱུ་གི་ཨ་ནི་རྒྱལ་ཁབ་ཁ་ཤས་ངོས་ནས་ཨ་ནི་དེ་གི་གྷེ་སི་ད་ལམ་པ་གཞན་མ་ནས་གང་ལྟར་ཅིག་དབོར་ཡ་གི་ཐབས་ཤེས་བཟོ་ར་ཡང་མ་གང་ལྟར་དེའི་གྷེ་སི་གང་ལྟར་དབོར་ཐུབ་ཀྱི་མེད་པ་ད་གང་ལྟར་རྒྱལ་ཁབ་གཞན་མ་ནས་དེ་རེད་ད་ཅིག་གྷེ་སི་ཉོ་ཡ་དེ་རེད། གང་ལྟར་བས་ད་ཅིག་ཐབས་ཤེས་འདྲ་བོ་ཅིག་གང་ལྟར་བྱེད་ར་བ་འོ་དེ་ཐབས་ཤེས་བྱས་སོང་ར་ཨ་ནི་སྐྱོན་བརྗོད་བྱས་སོང་ར་ཨ་ནི་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ད་གང་ལྟར་དེ་ད་ལྟ་ཁ་ལོ་ད་བྱེད་སྟངས་སོ་ཁས་ལེན་མ་ཐུབ་པ་འདྲ་བོ་ཁས་ལེན་ཐུབ་པའི་ཁག་པོ་འདྲ་བོ་རེད་ལ་དེ་འདྲའི་གང་ལྟར་ཡང་ཁོ་རང་བས་ད་སྐད་ཆ་འདྲ་བོ་ཅིག་བཤད་ཤག་དེ་ཕྱི་ད་དེ་ཡང་དུ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་མདང་དགོང་ད་ཚེས་30གི་ཉིན་ལ་ད་ཤར་ཡུ་རོབ་ཀྱི་རྒྱལ་ཁབ་ད་སོ་ལོ་ཝི་ཀའི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཡུཀ་རེན་གྱི་གཞུང་ཚབ་དེ་ད་སོ་ལོ་ཝི་ཀའི་གཞུང་ངོས་ནས་གང་ལྟར་བས་ད་ཅིག་སྐད་འདྲ་བོ་ཞིག་གང་ལྟར་ཅིག་བཏང་ཤག་ཨ་ནི་སྐད་བཏང་ཙམ་མ་ཡིན་པ་གང་ལྟར་བས་ད་ཅིག་ཁ་ལོ་ད་ངོ་རྒོལ་སོགས་ཅིག་གང་ལྟར་བྱས། ད་དེ་གི་ངོ་རྒོལ་དེ་ད་ཕལ་ཆེར་ད་མདང་དགོང་དང་ཚོ་ཡུཀ་རེན་གྱི་ནང་ལ་ཡོད་རྒྱུ་དེ་ད་ཅིག་ཡུཀ་རེན་དེ་ད་ཅིག་ མཐོ་རིམ་འགོ་ཁྲིད་ཁ་ཤས་ངོས་ནས་ད་ལྟ་སོ་ལོ་ཝེ་ཀི་གི་སྲིད་བློན་དེ་ད་སྲིད་འཛིན་དེ་ད་རོ་བོཊ་ཕི་སྐོ་ལབ་མཁན་དེ་གང་ལྟར་ད་ཅིག་སྐྱོན་བརྗོད་རོ་ཁ་ཤས་ད་གང་ལྟར་དེ་གི་སྲིད་འཛིན་དེ་གང་ལྟར་ད་ཅིག་ར་ཤི་ཡའི་ཆེད་དུ་ལས་ཀ་བྱས་སོང་ར། ཡང་མ་གང་ལྟར་ར་ཤི་ཡ་དེར་གང་ལྟར་ད་ཅིག་ག་ལ་སྐུ་ཚབ་འདྲ་བོ་རེད་ཤག་ལབ་དེ་རེད། གང་ལྟར་སྐྱོན་བརྗོད་འདྲ་བོ་གང་ལྟར་ཅིག་བྱས་ཤག་ར་བ། འོ་ད་དེ་གི་སྐྱོན་བརྗོད་བྱས་དུས་སྒང་ལ་ཨ་ནི་སོ་ལོ་ཝེ་ཀི་གཞུང་ངོས་ནས་གང་ལྟར་ད་ཅིག་ཁས་ལེན་མེད་པ། ཨ་ནི་ཁས་ལེན་མེད་ཙམ་མ་ཡིན་པ་ད་འདི་ལ་གང་ལྟར་ངོ་རྒོལ་བྱེད་ཆེད་དུ་ཨ་ནི་ཡུཀ་རེན་གྱི་གཞུང་ཚབ་དེ་རེད་ཡང་གང་ལྟར་སྐད་འདྲ་བོ་ཞིག་གང་ལྟར་ཅིག་བཏང་བྱས། ད་གང་ལྟར་ཁ་ཟེར་དེ་སོ་ལོ་ཝེ་ཀི་གཞུང་ངོས་ནས་ཨ་ནི་ཡུཀ་རེན་གཞུང་ཚབ་དེ་རེད་སྐད་བཏང་ནས་དེ་ནང་ད་ཡང་ཁ་ཟེར་དེ་ད་ཡུཀ་རེན་གཞུང་གི་ངོས་ནས་ཨ་ནི་ཡང་སོ་ལོ་ཝེ་ཀི་གཞུང་ཚབ་ཡང་སྐད་རེ་བཏང་། ཨ་ནི་སྐད་བཏང་ཙམ་མ་ཡིན་པ་ད་དེ་ལ་གང་ལྟར་ད་ཅིག་ད་སོ་ལོ་ཝེ་ཀི་གཞུང་ཚབ་ལ་ཨ་ནི་ཡུཀ་རེན་གཞུང་གི་གསལ་བཤད་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་ད་འདི་གང་ལྟར་ད་ཡུཀ་རེན་གྱི་ངོས་ནས་ཨ་ནི་སོ་ལོ་ཝེ་ཀི་རྒྱལ་ཁབ་དེར་ད་ནང་སྲིད་ལ་གང་ལྟར་ད་ཅིག་ཐེ་བྱུས་ཅིག་གལ་ཆེ་མེད་བ། ཡང་མ་དེ་ཚོ་ལ་གང་ལྟར་ད་ཅིག་གནས་དེར་གལ་རྒྱག་གི་མེད་ལབ་དེ་རེད་ཡང་གང་ལྟར་གསལ་བཤད་བཟོ་འདྲ་ཅིག་གང་ལྟར་ཅིག་བྱས་ཤག་ད་དེ་ཡང་སྤྱིར་བཏང་དང་ཚོ་ག་ཟེར་དེ། ད་ལྟ་གི་སོ་ལོ་ཝེ་ཀི་གི་སྲིད་འཛིན་དེ་ད་རོ་བོཊ་ཕི་སྐོ་དང་ཨ་ནི་ཡུཀ་རེན་གཞུང་ཡང་མ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གཉིས་བར་ལ་ད་ཁ་སང་དུ་ག་ལ་གང་འཚམ་མང་པོ་ཐུག་རུ་བ། ད་དེ་ཡང་ག་ཟེར་དེ་ད་ངས་སྔོན་ལ་བཤད་པ་ནང་ལྟར་གྱི་ད་ར་ཤི་ཡའི་གྷེ་སི་ཡུཀ་རེན་བརྒྱུད་ནས་ཡུ་རོབ་ལ་བཏང་ཡ་ཚོ་ག་ལ་གང་འཚམ་ག་ད་སོ་ལོ་ཝེ་ཀི་ག་ད་རྒྱལ་ཁབ་ཚོ་ག་ད་ཅིག་ཁོ་གྷེ་སི་དེ་ལས་རུ་བ། དེ་འདྲ་སོང་ཙང་ཨ་ནི་ཡུཀ་རེན་བཀག་ན་ཨ་ནི་ཁོ་ཚོ་ལ་གྷེ་སི་དེ་རག་གི་ཡོད་མ་རེད་བ། ད་དཔེར་ན་དེ་རག་གི་མེད་ལ་བརྟེན་བྱས་ད་ཁ་སང་དུ་སོ་ལོ་ཝེ་ཀི་སྲིད་འཛིན་རོ་བོཊ་ཕི་སྐོ་གི་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་ཉེན་བརྡ་ག་རེ་བཏང་ཟེར་ན། ཨ་ནི་དེའི་གྷེ་སི་སོགས་ཁྱེད་ཚོ་ཡུཀ་རེན་ནས་མ་བཏང་ན་ང་ཚོ་སོ་ལོ་ཝེ་ཀི་ངོས་ནས་ཨ་ནི་ཁྱེད་ཚོ་ཡུཀ་རེན་ལ་བཙོང་བ་ཡི་དེ་གང་ལྟར་ཅིག་གློག་ཚང་མ་བཀག་གི་ཡིན་ལབ་དེ་འདྲའི་གང་ལྟར་ད་ཅིག་སྡིགས་ར་དེ་འདྲ་གང་ལྟར་ཅིག་སྤྲད་སོང་བ། འོ་དེ་འདྲའི་གང་ལྟར་གནས་སྟངས་མང་པོ་ལ་གཞིགས་བྱས་ད་གང་ལྟར་ཁ་སང་དུ་བ་སོ་ལོ་ཝེ་ཀི་སྲིད་འཛིན་རོ་བོཊ་ཕི་སྐོ་དང་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ག་ལ་གང་འཚམ་ད་ཅིག་གང་ལྟར་འགལ་ཟླ་བཟོ་འདྲ་ཡང་གང་ལྟར་གང་ལྟར་གདོང་ཐུག་མང་པོ་བྱུང་རུ་བ། འོ་དེ་བྱུང་བ་ན་ཡང་མདང་དགོང་དང་འགོ་ནས་དེ་གང་ལྟར་རྙོག་དྲ་དེ་ལངས་ཡ་འདྲ་བོ་ཅིག་ཆགས་ཀྱི། ད་དེ་དཔེར་ན་ང་ཚོ་ཁ་ཟེར་དེ་ད་ལྟ་ཛེ་ལན་སི་ཀི་དང་ཨ་ནི་རོ་བོཊ་ཕི་སོ་གཉིས་ཁོ་རང་གཉིས་ཐུག་ཡ་ཙམ་མ་ཡིན་པ། ད་ཁ་སང་དུ་བ་སོ་ལོ་ཝེ་ཀི་སྲིད་འཛིན་རོ་བོཊ་ཕི་སྐོ་དེ་རྦད་དེ་ར་ཤི་ཡ་ནས་འགྲོ། ར་ཤི་ཡ་སྲིད་འཛིན་པུ་ཏིན་ག་ཐུག་རུ་བ། ཐུག་བྱས་རྦད་དེ་ད་གྲོས་བསྡུར་བྱས་གང་ལྟར་གྲོས་བསྡུར་བྱས་གྲོས་བསྡུར་བྱས་ཙམ་མ་ཡིན་པ་གང་ལྟར་ད་ཅིག་ར་ཤི་ཡ་ཡུཀ་རེན་གཉིས་བར་དཀའ་ངལ་དེ་སེལ་ཡ་འདོད་པ་ཡོད་ན་ཨ་ནི་སོ་ལོ་ཝེ་ཀི་གཞུང་ངོས་ནས་གང་ལྟར་ད་ཅིག་བར་འདུམ་རྒྱག་ག་འདོད་པ་ཡོད་གང་ལྟར་སྐད་ཆ་མང་པོ་ཞེ་པོ་ཅིག་ཁ་སང་དུ་བ་ཅིག་བཤད་སོང་བ། འོ་དེ་འདྲའི་གང་ལྟར་ད་ཅིག་གནས་སྟངས་དེ་འདྲའི་གང་ལྟར་ད་ཅིག་དཀའ་ངལ་མང་པོ་ཞིག་ལ་བརྟེན་བྱས་ཁ་སང་དུ་བ་གང་ལྟར་ད་ཡུཀ་རེན་དང་སོ་ལོ་ཝེ་ཀི་ལ་རྙོག་དྲ་བྱུང་བ་རེད། དེ་ཙམ་མ་ཡིན་པ་ད་གང་ལྟར་ད་ལྟའི་ཆར་རྙོག་དྲ་དེ་ཡང་འགོ་ནས་ཡོང་བའི་འདྲ་བོ་ཅིག་ཆགས་བསྡད། དེ་ཕྱི་ད་དེ་ཚོ་ཡང་ང་ཚོ་དེ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚོད་ད་དེ་ད་ལྟ་མདང་དགོང་དེ་ད་ཚེས་30གི་ཉིན་སོགས་ལ་ད་ལྟ་སུའུ་ཏན་གཞུང་གི་ངོས་ནས་ཨ་ནི་ཡང་གསལ་བསྒྲགས་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་ད་དེ་གང་ལྟར་ད་ལྟ་གི་ཚོད་ལ་ད་ལྟ་སུའུ་ཏན་གྱི་ངོས་ནས་ད་ཕར་ད་ཡུཀ་རེན་ལ་ནི་དམག་དང་མཚོན་ཆ་གི་ཐོག་ནས་རྒྱབ་སྐྱོར་བྱེད་ཆེད་དུ་ད་ལྟ་ཌོ་ལར་ཐེར་འབུམ་1.2ཅིག་བཏང་ཡ་གང་ལྟར་ད་ཅིག་གྲ་སྒྲིག་བྱེད་བ་ཡང་མ་གང་ལྟར་ད་ཅིག་འཆར་གཞི་བཏིང་གི་ཡོད་ཡང་དེ་འདྲའི་གང་ལྟར་གསལ་བསྒྲགས་བཟོ་འདྲ་ཅིག་བྱས། འོ་ལགས་སོ། ད་དེ་རིང་ཕར་ཞིག་ཏུ་ཁ་གསལ་ཏེ། ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕར་ཞིག་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་མཉམ་དེང་སང་གཙོ་ད་ལྟ་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་སུ་ད་དེ་ད་ལྟ་མདང་དགོང་ཐོག་ད་ཨ་རིའི་གསང་བའི་ལས་ཁུངས་ངོས་ནས་ཨ་ནི་གང་ལྟར་ད་ཅིག་གསལ་བསྒྲགས་ཀྱི་བཟོ་འདྲ་ཡང་མ་གང་ལྟར་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ད་དེ་ད་ལྟ་གི་དུས་ཚོད་ལ་ད་ལྟ་རྒྱ་ནག་གི་ངོས་ནས་ཨ་ནི་འཛམ་གླིང་གི་ནང་ལ་ཨ་ནི་དམག་མི་གི་ལས་ཁུངས་ཆེ་ཤོས་ད་ལྟ་ད་ཅིག་རྒྱག་གི་ཡོད་དེ་རེད། གང་ལྟར་གང་ལྟར་ད་ཅིག་གསལ་བསྒྲགས་བྱས་སོང་ར། ཡང་མ་དེ་རེད། གང་ལྟར་གནས་ཚུལ་གང་ལྟར་ཅིག་བསྟན་བྱས་ད་དཔེར་ན་དེ་ད་ལྟ་ཁ་ཟེར་དེ་གནས་ཚུལ་བསྟན་ད་ཁ་ཟེར་ད་ཅིག་ད་ད་རྒྱ་ནག་གི་དེ་རེད་ད་ཅིག་དམག་མི་གི་ལས་ཁུངས་དེ་ད་ད་ལྟ་ཙམ་མ་ཡིན་པ་ཅིག་ད་དེ་རྒྱ་གར་གང་ལྟར་ད་ཅིག་འགོ་བཙུགས་ཡོད་རེད་བ། འོ་དེ་འགོ་བཙུགས་ཡས་དེ་2024ནས་འགོ་བཙུགས་བཞག་ལབ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་དེ་གི་ལས་ཁུངས་དེ་རྦད་དེ་ཧང་སང་རྦད་དེ་ཆེ་བོ། ཨ་ནི་དེ་གི་མཉམ་དུ་དེ་གི་ལས་ཁུངས་གང་ལྟར་ད་ཅིག་རྒྱག་སའི་ས་ཆ་འདྲ་བོ་དེ་ད་ང་ཚོ་དེ་རྒྱ་ནག་གི་རྒྱལ་ས་པེ་ཅིང་གི་དེ་རེད། གང་ལྟར་ནུབ་ཕྱོགས་སུ་ལ་ཡོད་པའི་དེ་རེད། གང་ལྟར་གང་ལྟར་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཙང་ཨ་ནི་དེ་གི་མཉམ་དུ་ཨ་ནི་དེ་གི་ལས་ཁུངས་དེ་ད་ལྟ་ཨ་རི་གི་དམག་མི་གི་ལས་ཁུངས་ལྟེ་བ་པེན་ཊ་གོན་ལས་ལྡབ་10གིས་དེ་ཆེ་འདུག་ལབ་རེད། ད་དེ་ཤུགས་ལ་གང་ལྟར་དེ་ཧང་སང་ཆེ་བོ་ཡོད་དེ་རེད། གང་ལྟར་ཁོང་ཚོ་ད་ཅིག་འགྲེལ་བཤད་འདྲ་བོ་ཞིག་ད་དེ་ནས་དཔེར་ན་ང་ཚོ་ཁ་གསལ་དེ་ད་ལྟ་དམག་དང་ཨ་ནི་དེ་རེད། ད་གསང་བའི་དེ་རང་ད་ཅིག་གནད་དོན་ཚོ་གང་ལ་ཉམས་ཞིབ་བྱེད་མཁན་ཁ་ཤས་ལ་ཡ་བྱས་ན། ད་དེ་གི་རྦད་དེ་དམག་མིའི་ལས་ཁུངས་དེ་དམག་མི་གི་གྲོང་ཁྱེར་འདྲ་བོ་ཞིག་འདུག་ལབ། ད་དཔེར་ན་ང་ཚོ་ཁ་གསལ་དེ་ཨིན་ཇི་སྐད་བྱས་ན་མི་ལི་ཊ་རི་སི་ཊི་རེད་བ། འོ་དེ་འདྲ་བོ་དེ་རེད། གང་ལྟར་ད་ཆེ་བོ་ཡང་མ་དེ་འདྲ་གང་ལྟར་ཞེད་སྣང་ཚ་བོ་ཞིག་གང་ལྟར་ཅིག་རྒྱབ་ཤ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་དེ་འདྲ་གི་ཆེ་བོ་ཡོད་ཙམ་མ་ཡིན་པ་ཨ་ནི་དེ་གང་ལྟར་ཅིག་ལས་ཁུངས་དེའི་ནང་ལ་ད་གང་ལྟར་ཁོ་ཚོ་ད་ཅིག་གང་ལྟར་ད་ཅིག་ ཁང་པ་སོགས་ད་འདྲ་མ་འདྲ་མང་པོ་ཞིག་ཡོད་རེད་བ། འོ་དེའི་རིགས་ཚོ་གང་ལྟར་རྦད་དེ་ཞེ་པོ་ཚད་དུ་ཞེ་པོ་གང་ལྟར་དམིགས་བསལ་བ་དང་རྒྱབ་ཤོར། ད་དཔེར་ན་ང་ཚོ་ག་ཟེར་དེ། ད་སྒང་ལ་ཁང་པ་རྒྱག་ཙམ་མ་ཡིན་པ་ཨ་ནི་འོག་ལ་གང་ལྟར་བས་ད་ཅིག་ས་ཕུག་དེ་འདྲ་མང་པོ་བྲུས་འདུག་ད་དེ་ཅིག་ཏང་ད་གང་ལྟར་དམག་མི་ལས་ཁུངས་ཚང་མ་ལ་ཡ་རོ་གང་ལྟར་འོག་ལ་ས་ཕུག་བྲུས་གས་དེ་ད་མཚམས་མཚམས་དམག་ཤུགས་ཆེ་ཤོས་སྐབས་སུ་བམ་དེ་སྒང་ནས་མེད་དུ་འོག་ནས་གས་གཡུག་གས་དེར་གས་ཡ་མ་རོ་བ། འོ་དེར་སོང་ཙང་ཨ་ནི་འོག་ལ་ས་ཕུག་ཤུགས་ཆེ་བོ་བྲུས་བྱས་ཨ་ནི་བམ་བཀག་ཐུབ་ནས་ཨ་ནི་བམ་ནས་གང་ལྟར་ད་ཅིག་སྐྱབས་ཐུབ་པའི་དེར་གང་ལྟར་ས་ཕུག་དེར་གང་ལྟར་ད་ཅིག་གོ། གང་ལྟར་ད་རྒྱལ་ཁབ་ག་བ་ན་བྲིས་རོ་བ། འོ་དེ་ནང་ད་གི་ཨ་ནི་དེ་དེ་ད་རྒྱ་ནག་གི་གང་ལྟར་ད་ཅིག་ག་ལ་ད་ཅིག་དམག་མི་ལས་ཁུངས་ཆེ་བོ་ནང་ལ་ཨ་ནི་དེ་འདྲའི་གང་ལྟར་བས་ས་ཕུག་ཤུགས་ཆེ་བོ་བྲིས་ཤག་བྲིས་པ་ཙམ་མ་མེད་ད་དེའི་ས་ཕུག་མང་ཆེ་བ་ཚོ་ད་བམ་བཀག་ཐུབ་མཁན་གྱི་ས་ཕུག་ཨ་ནི་དམིགས་སུ་བཀར་བྱས་རྡུལ་ཕྲན་མཚོན་ཆ་བཀག་ཐུབ་མཁན་དེ་འདྲའི་གང་ལྟར་བས་ས་ཕུག་དེ་འདྲ་ཡིན་པའི་དེ་འདྲའི་གང་ལྟར་བས་ད་ཅིག་གནས་ཚུལ་དེ་འདྲ་དེ་རུ་བ། འོ་དེ་ཤུལ་ལ་རྡོག་རྡོག་ད་གང་ལྟར་རྒྱ་ནག་དེ་གང་ལྟར་དམག་མི་ལས་ཁུངས་དེ་རྒྱག་གི་དམིགས་ཡུལ་དང་རྒྱུ་མཚན་དེ། ད་གང་ལྟར་མ་འོངས་པ་གང་ལྟར་དམག་ཤུགས་ཆེ་བོ་ཤོར་ཡ་ཅིག་ལ་གཞིགས་བྱས་བྱས་ཨ་ནི་དེ་དམག་དང་བས་སྤྱིར་བཏང་གི་དམག་དང་མ་ཡིན་པ་རྡུལ་ཕྲན་མཚོན་ཆ་གང་ལྟར་དམག་ཅིག་ཤོར་བའི་དེ་རིང་གང་ལྟར་བས་ད་ཅིག་ཁ་ལོ་ད་དཀའ་ངལ་ཅིག་ལ་གཞིགས་བྱས་ཨ་ནི་ད་གང་ལྟར་དེ་གང་ལྟར་དམག་མི་ལས་ཁུངས་དེ་རྒྱབ་ཡོད་དེ་རིང་གང་ལྟར་བས་ད་ད་ལྟའི་ཆར་འགྲེལ་བརྗོད་བྱེད་དེ་ཡང་རྡོག་རྡོག་གང་ལྟར་ད་དཔེར་ན་དེ་འདྲས་ཀྱི་དམག་ཤུགས་ཆེ་བ་ཨ་ནི་དེ་འདྲས་གང་ལྟར་བས་རྡུལ་ཕྲན་མཚོན་ཆ་དམག་ཅིག་ཤོར་བའི་སྐབས་སུ། ད་རྒྱ་ནག་གི་དཔེར་ན་ད་ཅིག་མཐོ་རིམ་འགོ་ཁྲིད་ད་ཞི་ཅིན་ཕིང་འདྲ་འདི་ཙམ་མ་ཡིན་པ་གང་ལྟར་དམག་མི་གི་དེ་རེད་ད་འགོ་ཁྲིད་ཨ་ནི་དམག་དཔོན་གལ་ཆེ་མང་པོ་ཞེ་པོ་ཅིག་གང་ལྟར་ཁ་ལོ་ད་ཅིག་དེར་བམ་དང་དེ་གང་ལྟར་རྐང་ནས་མ་སྤྲད་གང་ལྟར་ད་ཁོ་ཚོ་ཅིག་སྐྱབས་ཐུབ་པ་སྐོར་གང་ལྟར་ཁོ་ཚོ་བས་ད་ཁ་ལོ་ཅིག་དེ་འདྲ་ག་ཚོ་གང་ལྟར་ད་ཅིག་བདེ་འཇགས་ངང་ནས་བསྡད་ཐུབ་ས་དེ་གང་ལྟར་ས་ཆ་ཅིག་གང་ལྟར་ཅིག་དགོས་ཡོད་རེད་བ། འོ་དེ་འདྲ་གང་ལྟར་བས་ད་ཅིག་ས་ཆ་འདྲ་བོ་ཨ་ནི་དེ་འདྲ་གང་ལྟར་ཁོ་ཚོ་གནས་ས་འདྲ་བོ་དེ་ཨ་ནི་གང་ལྟར་ད་ཅིག་དམག་སྒར་དེ་གང་ལྟར་ད་འོག་ལ་ས་ཕུག་བྲིས་ཡོད་དེ་འདྲ་གང་ལྟར་བས་ད་ཅིག་གནས་ཚུལ་དེ་འདྲ་གང་ལྟར་དེང་རུ་བ་འོ་དེ་ཚོ་ལྟ་སྐབས་སུ་ད་རྡོག་རྡོག་གང་ལྟར་ད་ལྟ་གི་འདི་ལ་ད་རྒྱ་ནག་གི་ངོས་ནས་དེར་ད་ཅིག་ཨ་རི་ཏི་པི་ཡ་ཟེར་བ་ཡང་མ་གང་ལྟར་ཨ་རི་སྒང་ལ་འགྲོ་ཡས་ཀྱི་ཆེད་དུ་ད་གང་ལྟར་ཕྱོགས་མང་པོ་ནས་གང་ལྟར་བས་གྲ་སྒྲིག་ཕྱོགས་མང་པོ་ནས་འཆར་གཞི་བཏིང་གི་ཡོད། ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་གང་ལྟར་ཅིག་ཆགས་ཀྱི་ད་དེ་བར་ང་ཚོ་ཁ་གསལ་དེ་ད་ལྟ་རྒྱ་ནག་གི་ད་ད་ལྟའི་ཆར་རྒྱག་དང་རྒྱག་བཞིན་པའི་ལས་ཁུངས་དེ་ད་ལྟ་ཨ་རི་གི་དམག་མི་ལས་ཁུངས་པེན་ཊ་གོན་ལས་རྦད་དེ་ཆེ་ཡོད་བ། ལྡབ་བཅུ་བ་ཆེ་བ་དེ་ར་རྒྱ་ཡི་ཤུགས་ལ་གང་ལྟར་ད་ཅིག་ཨ་རི་ལས་ལྷག་ག་ཨ་རི་ལས་གང་ལྟར་རྦད་དེ་ད་ཅིག་ཞེད་སྣང་ཚ་བྱེད་ཡི་གང་ལྟར་དམིགས་ཡུལ་དེ་སེམས་ལ་རྒྱབ་ཡོད་དེ་ད་གསལ་བོ་གསལ་རྐྱང་རེད་བ། དེ་དཔེར་ན་དེ་ཙམ་མ་ཡིན་པ་ད་འདི་ག་རེ་ཟ། འདི་ཁ་ཤས་ལ་བྱས་ན་ཨ་ནི་ད་དེ་ད་རྒྱ་ནག་གི་དམག་མི་གི་ལས་ཁུངས་དེ་2027ནང་ལ་ཚར་བ་བྱས་ལས་ཆོག་ད་ཡང་2027ནང་ག་རེ་ཟེར་ན། ད་དང་པོ་དེ་ལ་ད་རྒྱ་ནག་གི་དེར་ད་ཅིག་དམག་མི་ངོས་ནས་མཚོན་ཆ་ཞེད་སྣང་ཚ་བོ་ལ་ཨ་ནི་མཚོན་ཆ་ཡར་ལྡན་ཕྱོགས་མང་པོ་ཞེ་པོ་ཞིག་ད་དེ་ཅང་ད་བཟོ་དང་བཟོ་བཞིན་པའི་དེར་གང་ལྟར་དེ་ཅིག་བྱ་ར་བ། འོ་ད་དེ་གང་ལྟར་ད་མཚོན་ཆ་ཚང་མ་ཅིག་བཟོ་ཐུབ་ཡ་ཟེར་བ་ཨ་ནི་ཚང་མ་གང་ལྟར་བས་ད་ཅིག་ག་ལ་ཏག་ཏག་ཅིག་ལ་གང་ལྟར་ཡོང་ཐུབ་ཡ་དེ་ད་ཁོང་ཚོ་གི་ཚོད་དཔག་དེ་2027ལ་རྒྱག་ལ་ར་བ། འོ་དེར་སོང་ཙང་ཨ་ནི་དེའི་སྐབས་སུ་ད་རྒྱ་ནག་དེ་གང་ལྟར་མཚོན་ཆ་དང་གང་ལྟར་ཞེ་པོ་ཡར་རྒྱས་ཕྱིན་ཡོད་བ། ཨ་ནི་དེ་གི་མཉམ་དུ་དམག་མི་ལས་ཁུངས་དང་རྦད་དེ་ད་ཅིག་ཞེད་སྣང་ཚ་བོ་རྫིག་རྫིག་ཐག་ཆོད་གང་ལྟར་ད་ཅིག་གང་ལྟར་ད་བསྟན་ཡས་ཆེད་དུ་ཨ་ནི་ད་ལྟའི་ཆར་དེ་འདྲས་ཀྱི་གྲ་སྒྲིག་བྱས་ལ། ཨ་ནི་དེ་ཙམ་མ་ཡིན་པར་ང་ཚོ་ག་ཟེར་དེ་2027འགྲོ་ཆ་ཚུད་པ་ན། ད་ལྟ་རྒྱ་ནག་གི་ནས་ཐའེ་ཝན་ལ་བཙན་འཛུལ་བྱས་ཉེན་ཁ་ཡང་མ་ཐའེ་ཝན་ཟ་ཡས་ཀྱི་དེ་འདྲས་གང་ལྟར་བས་ད་ཅིག་ལོ་གི་ཚེ་དེ་འདྲས་གང་ལྟར་ད་ཅིག་ཚོད་དཔག་བྱས་ཡོད་རེད། ད་དཔེར་ན་ད་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ཨ་ནི་ཞི་ཅིན་ཕིང་གིས་ནས་རྒྱ་ནག་དམག་མི་ལ་དེ་འདྲའི་གང་ལྟར་བས་ད་ཅིག་བཀའ་བཏང་ས་ཅིག་ལ་རྡོག་རྡོག་བཤད་ན་ད་གང་ལྟར་2027སླེབས་སྐབས་སུ་ཨ་ནི་རྒྱ་ནག་དམག་མི་ནས་ཐའེ་ཝན་ཟ་ཐུབ་པའི་གྲ་སྒྲིག་བྱེད་ཀྱི་ཡོད་བ། ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་གང་ལྟར་ད་ཅིག་གནས་སྟངས་ཅིག་ལ་གནས་སྟངས་ཅིག་སླེབས་གལ་ཡོད་དེ་འདྲའི་གང་ལྟར་ད་བཀའ་སོ་ཡང་དེ་འདྲའི་གང་ལྟར་གང་ལྟར་ད་ཅིག་གཏམ་བཤད་དེ་ལ་ཞི་ཅིན་ཕིང་བྱས་པའི་གནས་ཚུལ་དེ་ངེས་འདུག་བ། འོ་དེ་ཤུགས་ལ་ད་གང་ལྟར་2027དེ་ཞེ་པོ་ཅིག་གང་ལྟར་གལ་ཆེ་བོ་ཆགས་རེད་བ། འོ་དེ་ལ་གཞིགས་བྱས་ཨ་ནི་དམག་མི་ལས་ཁུངས་དེ་རྒྱབ་ཡོད་ཡང་དེ་འདྲའི་གང་ལྟར་བས་འགྲེལ་བརྗོད་བྱེད་མཁན་ཅིག་ཡོང་བསྡད་ཡོད། ཨ་ནི་ད་དེ་ཚོ་ཁ་གསལ་དེ། ད་མདང་དགོང་དེ་འདྲ་ད་ལྟའི་ཆར་ད་ཅིག་རྒྱ་ནག་གིས་རྒྱག་དང་རྒྱག་བཞིན་པའི་ཨ་ནི་དམག་མི་ལས་ཁུངས་དང་འབྲེལ་བའི་ཐོག་ནས་ད་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་རྒྱ་མིའི་གཞུང་ཚབ་ལ་གང་ལྟར་བས་ད་ཅིག་བཅར་འདྲི་བྱེད་རོགས། འོ་དེ་གི་བཅར་འདྲི་ནང་ལ་ད་རྒྱ་མིའི་གཞུང་ཚབ་དེ་ནས་ད་ལན་ག་རེ་ད་དེ་གང་ལྟར་རྒྱ་ནག་རོགས་ཆ་ཟེར་བ་ན། ག་དུས་ནས་གང་ལྟར་བས་ད་ཅིག་ཞི་བ་གི་སྒང་ལ་བས་ད་ཅིག་གོམ་པ་རྒྱག་སོང་ར། ཡང་མ་ག་དུས་ནས་གང་ལྟར་ད་ཅིག་རྒྱལ་ཁབ་སོ་སོ་སྲུང་སྐྱོབ་བྱེད་ཆེད་དུ་མ་འདུག་གཞན་མ་བས་ད་ཅིག་རྒྱལ་ཁབ་གཞན་མ་ཅིག་ཟ་ཡ་ཆེད་དུ་གང་ལྟར་གྲ་སྒྲིག་བྱེད་དང་དེ་འདྲའི་གང་ལྟར་བས་འཆར་གཞི་དེ་འདྲ་གལ་བྱེད་ཀྱི་མེད་ལ་དེ་འདྲའི་གང་ལྟར་བས་ལན་རྒྱག་ཨ་ནི་དེ་ཙམ་མ་ཡིན་པ་ད་ད་ལྟའི་ཆར་གང་ལྟར་བས་ད་ཅིག་རྒྱ་ནག་ནང་རྒྱག་དང་རྒྱག་བཞིན་པ་དེ་གང་ལྟར་དམག་མི་ལས་ཁུངས་དེ་ཚོ་སྒང་ལ་ཁོ་རང་ལ་ཅིག་གལ་ཧ་གོ་ཡི་མེད་སོང་ར། ཨ་ནི་དེ་ཚོ་སྒང་ལ་ཁོ་རང་གང་ལྟར་བས་ད་ཅིག་དམིགས་བསལ་གནས་ཚུལ་དེར་མེད་པའི་དམིགས་བསལ་གྱི་གནས་ཚུལ་དེར་གལ་མེད་པའི་ཡང་དེ་འདྲའི་གང་ལྟར་ད་ཅིག་ལན་སོ་ར་ཅིག་རྒྱབ་ཤག་དེ་བཞིན་ད་དེ་མཉམ་དུ་ཏིག་སྐུ། འོ་ལགས་སོ། ད་ཕར་ཅིག་ད་ཁ་ཟེར་དེ་ད་ལྟ་རྒྱ་ནག་གི་ངོས་ནས་དེ་རེད་ད་ཅིག་དམག་མི་གི་དེ་རེད་ད་ཅིག་ལས་ཁུངས་ཏིག་ཞེད་སྣང་ཙམ་ཏིག་ཙམ་ད་ཆེ་བོ་རྒྱག་དེ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ དེ་བཞིན་ད་དེ་མཉམ་དེང་སང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ཆུ་ད་དེ་ད་ལྟ་ཁ་སང་དང་ཚོ་རྒྱ་ནག་གི་ནང་ནས་ད་ལྟ་རྒྱ་ནག་གི་བཟོས་བཞག་རྒྱུ་གི་ཨ་ནི་མི་ཟས་རིག་ནུས་དེ་རེད། གང་ལྟར་བས་མཉེན་ཆས་གསར་བ་འདྲ་ཅིག་གང་ལྟར་ཟེར་བ་འོ་ད་དེ་ད་ལྟ་མཉེན་ཆས་གསར་བ་དེ་སྐོར་ལ་ཅིག་ཆགས་ཏེ་ཡོད། ད་དེ་ད་ལྟ་མཉེན་ཆས་གསར་བ་དང་འབྲེལ་བའི་ཐོག་ནས་ད་དང་པོ་དེ་ལ་གནས་ཚུལ་གལ་ཆེ་བོ་དེ་ག་རེ་གོ་ཚུལ་ད་དེ་ད་ལྟ་མདང་དགོང་དང་ཕར་ཕྱིན་ད་ཚེས་29དང་30 29དང་ཨ་ནི་30ནང་ལ་ད་ལྟ་ཨི་ཊ་ལི་གཞུང་གི་ངོས་ནས་ཨ་ནི་དེ་གི་མཉེན་ཆས་དེ་ཨི་ཊ་ལི་ནང་ད་རྦད་དེ་བཀག་གི་ཡིན་ལབ་རེད། ད་དུང་ཀྱང་འདི་གང་ལྟར་བེད་སྤྱོད་བྱས་མེད་པའི་དེ་རེད། གང་ལྟར་བས་གསལ་བསྒྲགས་བྱས། ཨ་ནི་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་ལྟ་ཨི་ཊ་ལི་གི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་དྲ་རྒྱ་སྒང་ལ་སྟངས་འཛིན་བྱས་ནས་ཨ་ནི་དྲ་རྒྱ་སྒང་ལ་གང་ལྟར་བས་ད་ཅིག་གང་ལྟར་འགན་འཁུར་མཁན་དེ་རེད། གང་ལྟར་ཚོགས་པ་རེད་བ། འོ་དེའི་ཚོགས་པ་དེ་ངོས་ནས་ཨ་ནི་རྒྱ་ནག་གི་དེ་རེད། གང་ལྟར་ད་ཅིག་ད་མཉེན་ཆས་གསར་བ་བཟོ་མཁན་གང་ལྟར་ད་ཅིག་ཚོང་ལས་ཁང་དེ་ལ་ཕར་གང་ལྟར་དྲི་བ་རེད། གང་ལྟར་དེ་དྲིས་ཟེར་ད་དེ་དྲི་བ་གང་ལྟར་ད་གང་ལྟར་དེ་ལ་དེ་གི་མཉེན་ཆས་གསར་བ་དེ་སྒང་ལ་དོགས་པ་དང་ད་བས་ད་དོགས་གཞི་ཟེར་མང་པོ་ཞིག་ཡོད་རེད་བ། འོ་དེ་ཚོ་སྒང་ལ་བས་ད་ཅིག་གསལ་བོ་བཟོ་ཆེད་དུ་ཨ་ནི་དྲི་བ་ཡང་དྲིས་ཚར་ཡིན་ཟེར། ཨ་ནི་དེ་གི་དྲི་བ་དང་ལན་གྱི་རྒྱག་དུས་ཚོད་དེ་ཨ་ནི་ཉི་མ་20ཟེར་གང་ལྟར་སྤྲད་ཡིན་ལ་དེ་གང་ལྟར་བས་གསལ་བསྒྲགས་བཟོ་ར་དང་དེ་གང་ལྟར་བས་གནས་ཚུལ་ཅིག་དེ་རེད་བ། འོ་དེ་སོང་ད་དང་པོ་ད་གང་ལྟར་ད་ཅིག་རྒྱ་ནག་གི་ཟེར་རྒྱུ་གི་ཨ་ནི་མཉེན་ཆས་གསར་བ་དང་དེ་གང་ལྟར་བས་དཀའ་ངལ་ཨ་ནི་ཡང་དེ་འདྲ་གང་ལྟར་བས་རྙོག་དྲ་འདྲ་བོ་ཅིག་གང་ལྟར་ཅིག་ཡོང་འདུག་ད་དེ་དཔེར་ན་ང་ཚོ་ག་ཟེར་དེ་ད་གང་ལྟར་དཔེར་ན་ད་ལྟའི་ཆར་ད་ལྟ་ཨི་ཊ་ལི་གི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨི་ཊ་ལི་གི་མི་མང་ཚོ་དེ་ཙམ་མ་གང་ལྟར་མི་སུ་ཅིག་གང་ལྟར་ཅིག་ད་ལྟ་ང་ཚོ་ཁ་པར་ད་གང་ལྟར་སྤྱིར་བཏང་འཕྲུལ་ཆས་ག་རེ་ནང་ལ་ཨ་ནི་དེ་གི་ད་མཉེན་ཆས་གསར་བ་དེ་ཕབ་ལེན་བྱེད་ག་ཤོག་ན་ད་དེ་ཕབ་ལེན་བྱེད་ཐུབ་པའི་གལ་ཡོད་མ་རེད། དེ་གང་ལྟར་བཀག་ཚར་བ། འོ་དེ་རུ་སོང་ཙང་ཨ་ནི་དང་པོ་དེ་ལ་ད་ལྟ་རྒྱ་ནག་གི་ཟེར་རྒྱུ་གི་མཉེན་ཆས་གསར་བ་དང་དེ་འདྲའི་གང་ལྟར་དཀའ་ངལ་དང་རྙོག་དྲ་ཨ་ནི་དེ་ད་ལྟ་ཨི་ཊ་ལི་ཙམ་མ་ཡིན་པ་ད་རྒྱལ་ཁབ་ཕྱི་མ་ནང་ཕལ་ཆེར་བཀག་ཡ་གང་ལྟར་ཉེན་ཁ་དང་100%ཡར་སོང་། ད་དེ་ག་རེ་ཟེར་ན་ད་ལྟ་རྒྱ་ནག་གི་ཟེར་རྒྱུ་གི་མཉེན་ཆས་གསར་བ་དེ་ད་སྤྱིར་བཏང་ཁོ་གི་ལས་ཀ་བྱེད་སྟངས་དང་ཁོ་ཡི་གང་ལྟར་བས་ད་ཅིག་བྱེད་ལས་ཚོ་ད་རྦད་དེ་ཧང་སང་ཡ་བས་དམིགས་བསལ་བ་ཞེ་པོ་གང་ལྟར་རྦད་དེ་ཁྱད་དུ་འཕགས་པ་འདྲ་བོ་ཅིག་ཡོད་རེད། དེ་ཡིན་ན་ད་དེ་གི་མཉེན་ཆས་གསར་བ་དེ་ལ་ཆབ་སྲིད་ཀྱི་ཐོག་ནས་རང་དབང་ག་ཚོད་ཡོད་རེད། ཨ་ནི་ཆབ་སྲིད་ཐོག་ནས་ཁོ་ལ་བས་ག་ཚོད་ཡོད་ད་གནོན་ཤུགས་དེ་ཁོ་ལ་ག་ཚོད་བས་ད་ཅིག་སྟངས་འཛིན་བྱེད་ཐུབ་ད་ལྟའི་ཆ་ལ་གལ་གསལ་བོ་མི་འདུག་བ། ད་དུང་གང་ལྟར་ད་དེ་གི་མཉེན་ཆས་གསར་བ་བཟོ་མཁན་གྱི་ཚོང་ལས་ཁང་དེ་དང་རྒྱ་ནག་གཞུང་གཉིས་བར་ལ་ཡང་འབྲེལ་བ་ག་རེ་ཡོད་རེད། ཡང་མ་གང་ལྟར་དེ་གི་ཚོང་གཉེར་ཁང་དེ་ལ་རྒྱ་ནག་གཞུང་གི་སྟངས་འཛིན་ག་ཚོད་ཡོད་མ་དེ་ཁོ་ཚད་ཟེར་གལ་ཐིག་གི་ཡོད་མ་རེད་བ། འོ་དེར་སོང་ཙང་ཨ་ནི་ཡང་དེ་གི་མཉེན་ཆས་གསར་བ་དེ་གྱིས་ནི་ད་ཅིག་བདེ་འཇགས་དང་གང་ཅིའི་ཐད་ནས་གང་ལྟར་ད་གནས་ཚུལ་དེ་རྐུ་མ་ཤོར་བའི་ཉེན་ཁ་ཡོད་རེད་བ། འོ་དེ་ལ་ཤུགས་ཆེ་100%གང་ལྟར་མ་འོངས་པ་ད་རྒྱལ་ཁབ་གཞན་མ་ནས་གང་ལྟར་བཀག་སྲིད་རེད་བསམ། ད་ཡིན་ན་ཕྱོགས་གཞན་མ་ཅིག་ལྟ་བ་ན་ཡང་ཁ་ལོ་དེ་ད་ང་ཚོ་སྐད་ཆ་ཐད་ཀར་བཤད་ན་དེ་ཕྲག་དོག་བཟོ་འདྲ་ཐོག་ནས་ཡང་དེ་ཁ་ལོ་ད་ཁོ་འགྲན་བསྡུར་གྱི་རྣམ་པ་ཐོག་ནས་ཡང་དེ་འདྲའི་བཀག་ཡ་གང་ལྟར་ད་ཅིག་གནས་སྟངས་དེ་འདྲ་ཡོང་སྲིད་ཀྱི་བསམ། དེ་ཕྱི་ད་དེ་མི་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ད་དེ་ད་ལྟ་ཁ་སང་དང་ད་ལྟ་ཅིག་རྒྱ་ནག་གི་དེར་ད་མཉེན་ཆས་གསར་བ་དེ་ཕྱི་ལོགས་ལ་བསྟན་ཚར་རྗེས་ལ་ཨ་ནི་དེ་ཡི་དེ་ད་ཅིག་མཉེན་ཆས་གསར་བ་བཟོ་མཁན་གྱི་ཚོང་གཉེར་ཁང་དེ་ནས་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་ད་དེ་དེ་ད་མཉེན་ཆས་གསར་བ་བཟོ་ཡ་དེ་ལ་ད་ལྟ་ཨ་རི་གི་ཟེར་རྒྱུ་དེར་ད་ཅིག་མཉེན་ཆས་བཟོ་ཡི་དེ་གང་ལྟར་ཅིག་ད་ང་ཚོ་དབྱིན་ཇི་སྐད་ནང་མ་སོང་ན་ཅིབ་ཟེར་ལབ་དགོས་རེད་བ། གང་ལྟར་མ་ལག་རེད་བ། འོ་དེ་འདྲའི་རིགས་གང་ལྟར་མེད་པའི་ཐོག་ནས་ཨ་ནི་དེ་ཟེར་ཡོད་དེ་གང་ལྟར་ཁོང་ཚོས་དཔེ་གསལ་བསྒྲགས་བྱས་སོང་། ད་དེ་དཔེར་ང་ཚོ་མཉེན་ཆས་བཟོ་ཡ་ལ་ད་ལྟ་མཉེན་ཆས་བཟོ་ཡ་ལ་དེ་གང་ལྟར་མ་ལག་ཡར་ལྡན་བྱས་ཤིང་མ་ལག་རྦད་དེ་ད་ཁ་ལོ་ད་རྦད་དེ་ཡིན་ན་མིན་ན་དེ་ད་ལྟ་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། ད་ཨ་རི་གི་ཚོང་གཉེར་ཁང་NVDA ལབ་མཁན་དེ་གང་ལྟར་ཚོང་གཉེར་ཁང་དེ་བཟོ་ཡི་འདུག་བ། ད་ཡིན་ན་དེ་ཚོང་གཉེར་ཁང་དེ་བཟོས་ན་དེ་གི་ཚོང་གཉེར་ཁང་དེ་ངོས་ནས་ཨ་ནི་རྒྱ་ནག་ལ་བཙོང་ཆོག་གི་མེད། དེ་རེད་གང་ལྟར་བས་ཁྲིམས་ཨ་ནི་དེ་འདྲས་གང་ལྟར་བས་ད་ཅིག་བཀག་སྡོམ་དེ་དག་སྔོན་མ་ད་བའི་ཌེན་གྱིས་བྱས་རེད་བ། འོ་དེ་འདྲ་སོང་ཙང་ད་དེ་ནི་གང་ལྟར་ཁོང་ཚོ་ལ་ཅིག་རག་མེད་པའི་ཐོག་ནས་གང་ལྟར་ད་ཁོང་ཚོ་མཉེན་ཆས་གསར་བ་དེ་གང་ལྟར་ད་ཟེར་ཡོད་དེ་གང་ལྟར་བས་རྣམ་འགྱུར་དེ་གང་ལྟར་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་རེད་བ། འོ་དེ་འདྲའི་གསལ་བསྒྲགས་བྱས་ནས་ད་ད་ལྟའི་ཆར་ད་ལྟ་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་མཉེན་ཆས་བཟོ་ཡ་གང་ལ་མཁས་དབང་ཡང་མ་གང་ལྟར་ད་ཨ་རི་གཞུང་ངོས་ནས་ད་བརྟག་དཔྱད་ཀྱི་བཟོ་འདྲ་ཡང་མ་གང་ལྟར་ཁོང་ཚོས་བས་ད་ཅིག་འཆར་གཞི་ཅིག་ག་རེ་བཏོན་ཟེར་ན། ད་གང་ལྟར་རྒྱ་ནག་གི་དེར་ད་མཉེན་ཆས་གསར་བ་བཟོ་མཁན་དེ་ལ་100%གང་ལྟར་ཨ་རི་གི་ད་ལྟ་ཀམ་པ་ནི་NVDA ལབ་མཁན་དེ་ཟེར་རྒྱུ་གི་མ་ལག་ད་100%གང་ཚོ་ཁོང་ཚོར་རག་ཡིན་ཟེར། ད་དེ་རག་ཡིན་ཐོག་རྡོག་རྡོག་གང་ལྟར་ཨ་རི་ནས་ཐད་ཀར་ཕར་རྒྱ་ནག་ལ་རག་ཐུབ་ཀྱི་མེད་གང་ལྟར་ཅིག་རྒྱལ་ཁབ་གཞན་མ་ཞིག་བརྒྱུད་ནས་100%རྒྱ་ནག་ལ་རག་ཡིན་ཟེར་ལ། ད་དཔེར་ན་རྒྱལ་ཁབ་ཕྱི་མ་དེ་སིང་ག་པུར་རེད་བ། འོ་དེ་རུ་བརྒྱུད་ནས་གང་ལྟར་བས་ད་ཅིག་རྒྱ་ནག་ལ་རག་ཡིན་ཟེར་བ། འོ་དེ་རུ་སོང་ད་གང་ལྟར་དེ་འདྲའི་སྒང་ལ་ད་ད་ལྟའི་ཆར་ཨ་རི་གིས་ཨ་ནི་བརྟག་དཔྱད་བྱས་དང་བྱེད་བཞིན་པའི་ཡང་དེ་འདྲའི་གང་ལྟར་བས་གནས་ཚུལ་ཞིག་གང་ལྟར་དེ་རེད་བ། འོ་དེ་ཤུགས་ལ་གལ་སྲིད་ངའི་གནས་ཚུལ་གྱིས་ད་རྒྱ་ནག་གི་ད་ལྟ་མཉེན་ཆས་གསར་བ་དེ་ལ་ཨ་ནི་ཨ་རི་གི་ཟེར་རྒྱུ་དེ་རེད། ད་ཅིག་མ་ལག་ཚོ་ཡིན་པ་ན་ཨ་ནི་དེའི་ཤུགས་ལ་ད་གང་ལྟར་ཁ་སང་ད་བས་རྒྱ་ནག་གི་ཞེ་པོ་ཅིག་བས་དེ་རྫིག་པོ་ཞེ་པོ་ཁྱབ་བསྒྲགས་བྱས་ཏེ་ཡང་དེ་གལ་ཧང་སང་ཚོ་ཡང་མ་རེད་བ། ད་རྡོག་རྡོག་བྱས་ན་གང་ལྟར་ཁོ་ཅིག་ཁོ་སྐད་ཆ་ལབ་སྟངས་ཅིག་མ་གཏོགས་ངའི་གནས་ཚུལ་ལྟ་བ་ན་གང་ལྟར་ཨ་རི་གི་གང་ལྟར་བས་ད་ཁོ་ཡར་ལྡན་ཅིག་མ་ལག་དེ་ནས་ཚིག་དེ་རེད་བ། འོ་དེ་སོང་ཙང་ཨ་ནི་བས་དེ་རྒྱ་ནག་ཁོ་རང་ཡི་ཞེ་པོ་ས་དེ་ཅང་ཞེ་པོ་ཅིག་གལ་ཆ་ཡིན་མ་རོ་ཆ་ཡིན་མ་རོ། དེ་སོང་ཙང་ཨ་ནི་ངའི་གནས་ཚུལ་ད་དེ་ཁོང་ཚོ་ཡི་ཅིག་ཉེས་ཡོད་དམ་མེད་ཡང་མ་ཁོང་ཚོར་རག་ཡོད་དམ་མེད་དུང་དེ་དང་ཚོ་རྗེས་ལ་དེ་ད་རྗེས་ལ་ད་དུང་གང་ལྟར་ཨ་རི་གི་ད་གང་ལྟར་བརྟག་དཔྱད་བྱས་ཁྲོད་ནས་གང་ལྟར་བས་འབྲས་བུ་ཞིག་ཐོན་གྱི་རེད་བ། འོ་ད་དེའི་སྐབས་སུ་ང་ཚོ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། དེ་ཕྱི་ད་དེ་མཉམ་དུ་ཡང་ཏིག་གནས་ཚུལ་གལ་ཆེ་བོ་ག་རེ་གོ་སོང་ད་དེ་ག་རེ་ཟེར་དེ། ད་ཁ་སང་དུ་ད་རྒྱ་ནག་གི་ཟེར་རྒྱུ་གི་མཉེན་ཆས་གསར་བ་ད་DeepSeek ལབ་མཁན་དེ་ངོས་ནས་ད་ཨ་རི་གི་ཟེར་རྒྱུ་དེ་རེད། ད་མཉེན་ཆས་གསར་བ་ད་ChatGPT ཡང་མ་OpenAI རེད་བ། འོ་དེ་ནི་གང་ལྟར་ད་ཅིག་ཁོང་ཚོས་པས་ད་ཅིག་འཕྲུལ་ཆས་རྐུ་མ་བརྒྱབ་ཡོད་བཟོ་ར། ཡང་མ་གང་ལྟར་ད་དེ་གང་ལྟར་ད་ཅིག་ChatGPT ལ་བརྟེན་བྱས་དེ་གི་མཉེན་ཆས་གསར་བ་ཚོ་གང་ལྟར་བས་སྦྱོང་བརྡར་སྤྲད་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་འཕེལ་རྒྱས་དེ་ར་བཏང་ཡོད། དེ་ར་ཡང་བས་ད་རྐྱེན་བྱས་དེ་ད་ཨ་རི་དེ་ར་ད་ཅིག་མཉེན་ཆས་ག་ད་མཉེན་ཆས་གལ་ཆེ་ChatGPT ལབ་མཁན་ག་ད་ད་ཅིག་བདག་པོ་དང་དེ་འདྲའི་གང་ལྟར་བས་ད་ཅིག་རྐྱེན་བྱས་བྱས་སོང་། དེ་འདྲའི་རྐྱེན་བྱས་བྱས་ཙམ་མ་ཡིན་པ་དེ་འདྲའི་གང་ལྟར་ག་ད་ད་ཅིག་མ་ལག་འདྲ་བོ་དེ་འདྲ་གང་ལྟར་བེད་སྤྱོད་བྱས་ཡོད་དཔང་རྟགས་ཡང་གང་ལྟར་ཡོད་ལབ་དེ་འདྲའི་གང་ལྟར་ཡང་བས་གསལ་བསྒྲགས་བཟོ་བ་ཅིག་བྱས་ཏེ། དེ་ཕྱི་ད་དེ་ནང་ཚོ་ག་ཟེར་དེ་ཏན་ཏན་མཉེན་ཆས་གསར་བ་དང་འབྲེལ་བའི་དོན་དག་མཐའ་མ་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ད་དེ་ད་ལྟ་ཟེར་ལ། ད་ཨ་རི་དང་རྒྱ་མི་གཉིས་དེ་དེ་རེད། ད་ཅིག་མཉེན་ཆས་དེ་བཟོ་ཡ་གང་འགྲན་བསྡུར་ཞེ་པོ་ཅིག་གང་ལྟར་ཅིག་བཏང་རེད་བ། འོ་དེ་འདྲའི་གི་འགྲན་བསྡུར་ཞིག་རེད། ད་ད་ལྟའི་ཆར་རྒྱ་གར་གྱི་ངོས་ནས་གང་ལྟར་རྒྱ་གར་ཁོ་རང་གི་དེ་གང་ལྟར་ད་ཅིག་མཉེན་ཆས་གསར་བ་ཞིག་བཟོ་ཡ་ཡིན་མིན་དེ་གང་ལྟར་བས་ད་ཅིག་གྲ་སྒྲིག་བྱས་སོང་རེད་བ། གྲ་སྒྲིག་བྱས་ཙམ་མ་ད་གང་ལྟར་དེ་གི་མཉེན་ཆས་གསར་བ་དེ་བས་ཟླ་བ་4-8ནང་ལ་བཟོ་ཐུབ་ཀྱི་ཡོད་སོང་རེད། ཡང་མ་གང་ལྟར་ལོ་གཅིག་ལ་གང་ལྟར་ད་བཟོ་ཐུབ་ཀྱི་ཡོད། ཡང་དེ་འདྲའི་གང་ལྟར་བས་གསལ་བསྒྲགས་ད་ལྟ་རྒྱ་གར་གཞུང་ངོས་ནས་གང་ལྟར་ཅིག་བྱས་བྱས་རོགས། ད་ཡིན་ན་དེ་བྱས་པ་ན་ད་གི་ད་བཟོ་ཐུབ་ཀྱི་ཡོད་དམ་དེ་འདྲ་དང་གཙོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད། འོ་ལགས་སོ། ད་དེ་རིང་ཕལ་ཆེར་ཁ་ཟེར་དེ་ད་བརྙན་ཐུང་ནང་ལ་བཤད་ཡས་ཀྱི་ད་དེ་འདྲའི་གནད་དོན་གལ་ཆེ་བ་གསུམ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་སང་ཉིན་གནངས་ཉིན་སོགས་ཡང་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་བརྙན་ཐུང་དེ་ལ་བཟོ་ཐབས་ཚང་མ་ཅིག་གཟིགས་རོགས་བྱེད། འོ། ལགས་སོ། ཐུགས་རྗེ་ཆེ། སང་ཉིན་ནང་མཇལ་ཡོང་།